ཚང་མས་མཁྱེན་གསལ་རེད། ད་ཟླ་བའི་12ཀྱི་ཚེས་1དང་འཛམ་གླིང་ཡོངས་གྲགས་ལ་གཉན་ནད་རེག་དུག་གི་འདུག་སེ་ཉི་མ་ལབ་ནས་སྲུང་བརྩི་བྱེད་དགོས་རེད། ད་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་བར་ལ་ད་གཞིས་ཆགས་ཡོད་རེད། སློབ་གྲྭ་ཚང་མ་ལ་ད་དེ་རིང་ཉིན་མོ་དེ་ལ་གཉན་ནད་རེག་དུག་གི་གོ་རྟོགས་སྤེལ་བསྡད་ཡོད་རེད། དེ་དང་མཉམ་དུ་ཨ་ནི་བརྟག་དཔྱད་རིན་མེད་ཐོག་ནས་ད་ལྟ་ལས་གཞི་ད་ལྟ་འདུག་སེ་ནས་སྤེལ་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་རྡ་རམ་ས་ལ་ལ། ང་ཚོས་ཀྱི་དེ་རིང་གོམ་བགྲོད་ཀྱི་ལས་གཞི་ཞིག་སྤེལ་ཡོད། ང་ཚོ་དང་ཀུན་ཕན་གྱི་ཟུང་འབྲེལ་གྱི་ཐོག་ནས་དེ་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་གསུམ་འདྲ་ཅིག་ཡོད། དང་པོ་དེ་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་གཉན་ནད་ནད་དུག་གི་རྐྱེན་པས་ནི་མི་མང་པོ་ཅིག་འདས་གྲོངས་སུ་འགྲོ་ཡོད་རེད། ཁོང་ཚོ་དང་ཁོང་ཚོའི་ནང་མི་གི་ཆེད་དུ་གདུང་སེམས་མཉམ་སྐྱེད་དེ་ཡིན། གཉིས་པ་དེ་ད་ལྟ་ང་ཚོའི་གི་རྡ་རམ་ས་ལ་གཡས་གཡོན་ལ་ཡང་གཞོན་སྐྱེས་ལོ་གསར་བ་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ང་ཚོའི་གི་གཉན་ནད་རེག་དུག་གི་གོ་རྟོགས་སྤེལ་དེ་བྱས། གསུམ་པ་དེ་ད་ལྟ་ཡང་ང་ཚོ་སྤྱི་ཚོགས་ནང་གཉན་ནད་ནད་པ་ཡིན་བཞིན་པ་ཅན་ཚོ་ར། ཁོང་ཚོ་ལ་ཡང་ང་ཚོའི་ངོས་ནས་ཡང་རྒྱབ་སྐྱོར་མཚོན་ཆེད་དེ་ཡིན། གཙོ་བོ་འོ་དེ་འདྲ་ཅིག་དམིགས་ཡུལ་འདྲ་ཅིག་འོ་དེ་བྱས་ཙང་དེ་རིང་གོམ་བགྲོད་དེ་གི་ལས་གཞི་འདུག་སེ་སྤེལ་ཡོད། Get tested. Get tested. Get tested. HIV. Get tested. HIV. ལོ་ལྟར་རིན་ཆེན་ང་ཚོ་དེ་ལ་ཀུན་ཕན་དང་འཕྲོད་བསྟེན་ལས་ཁུངས་བདེ་ལེགས་སྨན་ཁང་མཉམ་རུབ་བྱས་ནས་ཨ་ནི་ཨེ་ཌི་སི་ཉིན་མོ་ཡིན་ནའི་རེད། ན་ཚ་མང་པོ་གི་སྐོར་ལ་ང་ཚོ་ཨེ་འདྲ་སེ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ཨེ་ཌི་སི་འདྲ་བོ་བྱས་ན་ང་ཚོ་སྐད་རྒྱག་ནས་ཁོ་རང་ཁྲོམ་ལ་འགྲོ་ནས་སྐད་རྒྱག་ནས་ཁོ་རང་མི་དེ་ཚོ་ལ་བརྟག་དཔྱད་བྱེད་རོགས་གྱིས་བྱས། ཨ་ནི་འགྱིག་ཤུབས་ད་ལྟ་ཀོན་ཌོམ་དེ་བེད་སྤྱོད་བྱེད་རོགས་གྱིས་བྱས། ཨེ་འདྲ་བྱས་ནས་ལོ་ལྟར་རིན་ཆེན་ང་ཚོ་ཨེ་འདྲ་སེ་གོ་རྟོགས་སྤེལ་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་ག་ཅིག་ཆགས་ཀྱི་འདུག་ཟེར་ན། ད་ད་ལྟ་དུས་ཚོད་འདི་ལ་ཨེ་ཌི་སི་སྐོར་ལ་ཧ་མ་གོ་མཁན་མང་པོ་མེད་རེད་བ། ཨེ་འདྲ་ཁ་ཤས་ཀྱིས་ཨེ་འདྲ་ལབ་མཁན་འདུག་དེ་ཡིན་ནའི་ཧ་གོ་མཁན་ཡོད་ནའི་སོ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 ་ཕར་བརྟག་དཔྱད་བྱེད་ག་འགྲོ་ཡ་དང་ཨེ་འདྲ་ལ་ངོ་ཚ་ནས་བསྡད་མཁན་དང་འཚེར་སྣང་བྱེད་མཁན་མང་པོ་འདུག་ང་ཚོ་དེ་ལ་པབ་ལིག་ལི་ཕི་རི་ཊེ་སི་ཊི་བྱེད་དུས་སྐབས་སུ་མི་50་འདྲ་སླེབས་དུས་སྐབས་སུ་ཨ་ནི་ཁོང་ཚོ་གིས་མཉམ་དུ་ད་འདི་མཉམ་དུ་ཅེག་ཅིག་བྱེད་ཤག་གོ་ལབ་ནས་ཨ་འདྲ་བྱས་ནས་ཅེག་ཊེ་སི་ཊི་བྱེད་ག་སླེབས་མཁན་མང་པོ་འདུག་ར། དེ་བྱས་ནས་ཨ་ནི་འདི་སྐད་རྒྱག་དགོས་ཡ་དང་ཨ་ནི་ཊེ་སི་ཊི་བྱེད་དགོས་ཡ་དང་དེ་ཚོ་དཔེ་གལ་ཆེན་པོ་ཆགས་ཡོད། ག་ཅི་ལབ་ན་མི་ཁ་ཤས་སོ་སོ་རང་དང་ལ་ལངས་ནས་མར་སྨན་ཁང་ལ་འགྲོ་ནས་ཊེ་སི་ཊི་བྱེད་ཡ་དང་ཨེ་འདྲ་ཕལ་ཆེ་བ་གིས་དཔེ་ཉུང་ཉུང་བྱེད་ཀྱི་འདུག་འོ་དེ་བྱས་ཙང་ང་ཚོ་དེ་པབ་ལིག་ལི་ཊེ་སི་ཊི་བྱེད་དུས་སྐབས་སུ་ཨ་ནི་ཕི་རི་ཡིན་པ་དང་མཉམ་པོ་ཚང་མ་གིས་ཞོར་ལ་ཊེ་སི་ཊི་བྱེད་ཀྱི་ཡོད་དུས་སྐབས་སུ་ཨ་ནི་འདི་གི་སོ་སོ་རི་ཛལ་ཊི་དེ་ཧ་གོ་ཡ་གལ་ཆེན་པོ་འདུག་སོ་སོ་བརྟག་དཔྱད་བྱས་ནས་སོ་སོ་གི་དེ་ནད་གཞི་འདི་ཡོད་མེད་ཧ་གོ་ཡ་དེ་གལ་ཆེན་པོ་འདུག་འོ་དེ་བྱས་ནས་འདི་ལས་འགུལ་སྤེལ་ཡ་དེ་དཔེ་གལ་ཆེན་པོ་འདུག་བསམ། དེ་བྱས་ནས་ལོ་ལྟར་བཞིན་དུ་ང་ཚོ་ཨེ་འདྲ་གོ་སྒྲིག་ཞུ་གི་ཡོད་རེད། བརྟག་དཔྱད་བྱེད། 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 ད་རིང་ད་བརྟག་དཔྱད་ལྟ་ཡ་འདི་ཁྲག་ཤེད་ཅིག་ལྟ་གི་ཡོད་ར། གཉན་ནད་རེག་དུག་མཉམ་དུ་ལ་ཁྲག་ཤེད་བྱས། དེ་ནས་གཅིན་སྙི་མཉམ་དུ་ལྟ་གི་ཡོད། ད་ལྟ་ཆུ་ཚོད་ཕྱེད་ཀ་ཟིན་ག་འགྲོ་ས། ཆུ་ཚོད་ཕྱེད་ཀ་ནང་ལོགས་ལ་འདི་མི་18ཅིག་སླེབས་ཚར། ད་ང་ཚོ་འདི་ལ་འདི་བཙུགས་བཞག་དུས་མི་མང་པོ་ཅིག་དོ་སྣང་ཡང་བྱེད་ཀྱི་འདུག་ག་ཅི་ལབ་ན་ཡར་མར་འགྲོ་དུས་དུས་ཡང་བརྟག་དཔྱད་བྱེད། བརྟག་དཔྱད་ཚང་མ་རིན་མེད་བྱེད་བཞིན་དུས་མི་དོ་སྣང་ཡང་ཤུགས་ཆེན་པོ་བྱེད་ཀྱི་འདུག་ར། मेरा नाम राजेंद्र कुमार है। ये हमें बहुत अच्छा लग रहा है, इसमें हमारा शुगर और बीपी चेकअप हो जाएगा, तो हमें अच्छा लग रहा है इसे। ད་ལྟ་འདི་བརྟག་དཔྱད་གནང་ཡ་འདི་ད་ལྟ་ང་ཚོ་བདེ་ལེགས་སྨན་ཁང་གི་རོགས་རམ་གྱི་ཐོག་ནས་ཡོད། ང་ཚོའི་གི་HIV ཊེ་སི་ཊི་རིན་མེད་ཐོག་ནས་འདུག་སེ་གནང་བསྡད་ཡོད། འདི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ལབ་པ་ན། གཉན་ནད་རེག་དུག་ལ་ངེས་པར་དུ་བརྟག་དཔྱད་གནང་རོགས་བྱེད་ལབ་ཡ། གལ་སྲིད་གཉན་ནད་རེག་དུག་བརྟག་དཔྱད་གནང་བ་ཡིན་ན་ཨ་ནི་ང་ཚོ་སྔོན་འགོག་བྱེད་ཡ་ཡོད་རེད། བརྟག་དཔྱད་བྱེད། བརྟག་དཔྱད་བྱེད། བརྟག་དཔྱད་བྱེད།